དགོང་དྲོ་བདེ་ལེགས། དེ་རིང་གི་གཟའ་པ་སངས་ཉིན་གྱི་ང་ཚོའི་ཀུན་གླེང་གི་གསར་འགྱུར་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་མི་རི་ཀའི་གྲོས་ཚོགས་གོང་མའི་དབུ་ཁྲིད་ཁག་ཅིག་དང་མཇལ་འཕྲད་གནང་བ་དང་། འདི་ག་ཝ་ཤིང་ཊོན་ཌི་སི་རུ་༸གོང་ས་ཏཱ་ལའི་བླ་མ་མཆོག་གི་དུས་འཁོར་དབང་ཆེན་གྱི་དབང་དངོས་གཞི་སྩལ་བཞིན་ཡོད་པའི་སྐོར། དེ་བཞིན་ཨ་མི་རི་ཀའི་གྲོས་ཚོགས་སུ་༸གོང་ས་ཏཱ་ལའི་བླ་མ་མཆོག་དང་དེང་སྐབས་ཀྱི་བོད་པའི་དབར་གྱི་འབྲེལ་བ་ཞེས་པའི་བརྗོད་གཞིའི་སྐོར་གཏམ་བཤད་དང་དྲི་བ་དྲིས་ལན་བྱུང་བ་སོགས་སྙན་སྒྲོན་ཞུ་གི་ཡིན། ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདི་ག་ཝ་ཤིང་ཊོན་དུ་དུས་འཁོར་དབང་ཆེན་དངོས་གཞི་སྩལ་བཞིན་ཡོད་པ་རེད། དུས་འཁོར་དབང་ཆེན་གྱི་སྟ་གོན་གཟའ་ལྷག་པའི་ཉིན་གྲུབ་ཡོད་པ་དང་། དེ་རིང་གཟའ་པ་སངས་ཉིན་དབང་ཆ་ཚང་སྩལ་ཚར་འགྲོ་རྒྱུ་རེད། འཛམ་གླིང་ཞི་བདེའི་ཆེད་དུས་འཁོར་དབང་ཆེན་གོ་སྒྲིག་ཞུ་རྒྱུ་དེ་དུས་དང་གནས་སྐབས་གང་གི་ཆ་ནས་རིན་ཐང་ཅན་ཞིག་ཡིན་པར་ང་ཚོར་ཡིད་ཆེས་བྱུང་ཅེས། 2011ལོའི་ཝ་ཤིང་ཊོན་དུས་འཁོར་དབང་ཆེན་གོ་སྒྲིག་ཚོགས་ཆུང་གིས་གསལ་བསྒྲགས་ནང་འཁོད་འདུག། དུས་འཁོར་དབང་ཆེན་ཟབ་ཅིང་རྒྱས་པ་ཞིག་ཨ་མི་རི་ཀ་སོགས་རང་དབང་ཅན་གྱི་ཡུལ་གྲུ་མང་པོའི་ནང་ཐེངས་མང་པོ་འཚོགས་ཐུབ་པ་ནི་བོད་ཀྱི་ཆོས་ཕྱོགས་ཀྱི་རིག་གཞུང་གསོན་པོར་གནས་ཤིང་དར་ཁྱབ་ཆེན་པོ་འགྲོ་བའི་མཚོན་རྟགས་ཤིག་ཡིན་པ་རེད། ལྷག་པར་དུ་ནུབ་ཕྱོགས་རྒྱལ་ཁབ་ཁུལ་དུ་ཆོས་ཆོས་སུ་གནས་པ་དང་། ཡང་ཆོས་ཀྱི་ཐབས་ལམ་ཁག་ཅིག་བཏོན་ནས་ཆོས་ཁས་ལེན་མཁན་དང་མི་ལེན་མཁན་གཉིས་ཀར་ཕན་ཐོགས་བསྐྲུན་ཐུབ་པའི་ཐབས་ལམ་ཟུར་འདོན་བྱས་ཡོད་པས། བོད་བརྒྱུད་ནང་པའི་ཆོས་ཀྱི་ནང་ནས་སྒོམ་ཉམས་ལེན་གྱི་རིམ་པ་དེ་ཚོར་ནུབ་ཕྱོགས་ཀྱི་ཚན་རིག་པ་ཚོས་ཉམས་ཞིབ་བརྟག་དཔྱད་བྱས་ཏེ། སྒོམ་གྱིས་མིའི་ལུས་པོའི་ན་ཚ་མང་པོ་སྔོན་འགོག་བྱེད་ཐུབ་པ་དང་། སེམས་ཁམས་བདེ་པོ་ཡོང་ཆེད་ཕན་ཐོགས་ཡོད་པ་བཅས། སྒོམ་གྱི་ཁྱད་ཆོས་ནི་དེང་དུས་ཚན་རིག་གི་ལམ་ནས་གཏན་ལ་ཕབ་པའི་རྒྱུན་ལྡན་ཤེས་བྱ་ཞིག་ཆགས་ཡོད་པ་རེད། ཡང་གཟའ་ལྷག་པའི་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་རིའི་གྲོས་ཚོགས་སུ་ཆིབས་བསྒྱུར་གནང་སྟེ། ཨ་མི་རི་ཀའི་གྲོས་ཚོགས་གོང་མའི་ཕྱི་འབྲེལ་ལས་དོན་ལྷན་ཁང་གི་ཚོགས་གཙོ་སྐུ་ཞབས་ཇོན་ཁེ་རི་དང་། གཞན་ཡང་ཨ་མི་རི་ཀའི་ཆབ་སྲིད་ཀྱི་མི་སྣ་གལ་ཆེ་བ་ཁག་ཅིག་དང་མཇལ་འཕྲད་གནང་ཡོད་པ་རེད། ༸གོང་ས་མཆོག་དང་མཇལ་འཛོམས་གནང་མཁན་གྲས་སུ་ད་ཡོད་ཀྱི་ཨ་མི་རི་ཀའི་གྲོས་ཚོགས་གོང་མའི་དབུ་ཁྲིད་ཁག་ཅིག་ཡོད་པ་མ་ཟད། ཡང་གྲོས་ཚོགས་གོང་མའི་ལོ་རྒྱུས་ནང་སྙན་གྲགས་དང་ཤུགས་རྐྱེན་ཧ་ཅང་ཆེན་པོ་བྱུང་མྱོང་ཡོད་པའི་གྲོས་ཚོགས་ཀྱི་འཐུས་མི་ཟུར་པ་སྐུ་ཞབས་བོབ་ཌོལ་དང་ཊོམ་ཌེ་ཤོལ་སོགས་གྲོས་ཚོགས་ལ་ཆེད་ཕེབས་ཀྱིས་༸གོང་ས་མཆོག་ལ་མཇལ་ཁ་ཞུས་འདུག། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་མི་རི་ཀའི་ཝ་ཤིང་ཊོན་དུ་ཆིབས་བསྒྱུར་གནང་བཞིན་པར་བརྟེན། འདས་པའི་གཟའ་འཁོར་རེ་གཉིས་ཀྱི་ནང་ཨ་མི་རི་ཀའི་རྒྱལ་སའི་མངའ་ཁུལ་དུ་བོད་དོན་དང་འབྲེལ་བ་ཡོད་པའི་བྱེད་སྒོ་མང་པོ་ཞིག་སྤེལ་བཞིན་པ་རེད། གཟའ་ལྷག་པའི་ཉིན་ཨ་མི་རི་ཀའི་གྲོས་ཚོགས་ནང་༸གོང་ས་ཏཱ་ལའི་བླ་མ་མཆོག་དང་དེང་སྐབས་ཀྱི་བོད་པ་ཚོའི་དབར་གྱི་འབྲེལ་བ་ཞེས་པའི་བརྗོད་གཞིའི་ཐོག་བགྲོ་གླེང་གནང་པའི་སྐབས་སུ། དེར་ཆེད་མངགས་བཅར་མཁན་ཨ་མི་རི་ཀའི་གཞུང་འཛིན་གྱི་བོད་དོན་ཐད་དམིགས་བསལ་འབྲེལ་མཐུད་པ་མ་རི་ཡ་ཨོ་ཐེ་རོ་ཡིས་ཨ་མི་རི་ཀའི་སྲིད་འཛིན་དང་ཕྱི་སྲིད་དྲུང་ཆེ། དེ་བཞིན་ཕྱི་སྲིད་དྲུང་ཆེ་ལས་རོགས་དང་ཁོང་རང་ཉིད་ཀྱིས་རྒྱ་ནག་གཞུང་ལ་གོང་ས་མཆོག་གི་སྐུ་ཚབ་དང་ལྷན་དུ་བོད་རྒྱ་འབྲེལ་མོལ་དོན་ཕན་ལྡན་པ་ཞིག་བྱ་དགོས་པའི་སྐུལ་མ་བཏང་པ་ཡིན་ཅེས་གསུངས་ཡོད་པ་རེད། ཨ་མི་རི་ཀའི་གྲོས་ཚོགས་ཀྱི་ནང་བོད་མིའི་ལས་དབང་དང་རྒྱ་ནག་གི་མ་འོངས་པའི་འགྱུར་འགྲོས་ལ་འབྲེལ་བ་བྱེད་པའི་བརྗོད་གཞིའི་སྐོར་བགྲོ་གླེང་དང་སྙན་སེང་གི་ལས་རིམ་ཞིག་ཚོགས་པ་རེད། ལས་རིམ་དེ་གཙོ་སྐྱོང་གནང་མཁན་ཨ་མི་རི་ཀའི་གྲོས་ཚོགས་གོང་མའི་སྐུ་ཚབ་སྐུ་ཞབས་བྷྲའུན་གྱིས། ༸གོང་ས་མཆོག་དེ་རིང་གི་བོད་མི་ཚོར་ག་རེ་མཚོན་གྱི་ཡོད་དམ་ཞེས་པའི་བརྗོད་གཞི་འདི་ལ་ཕྱོགས་མང་པོ་ཞིག་ནས་བལྟས་ན། འཛམ་གླིང་ཁྱོན་ཡོངས་སུ་གཞི་རྩའི་འགྲོ་བ་མིའི་ཐོབ་ཐང་ལ་དོ་ཁུར་བྱེད་མཁན་ང་ཚོ་ཚང་མ་ལ་འབྲེལ་བ་ཆགས་ཀྱི་ཡོད་ཅེས་གསུངས་སོང་། Can mean what he means for all of us who care about basic human rights for everyone. དེ་བཞིན་ཨ་མི་རི་ཀའི་གྲོས་ཚོགས་འོག་མའི་སྐུ་ཞབས་ཝལ་སི་གིས་༸གོང་ས་མཆོག་གི་སྣེ་ཁྲིད་འོག་བོད་མིའི་ཐོབ་ཐང་གི་འཐབ་རྩོད་དེ་ཨ་མི་རི་ཀའི་ནང་འབྲེལ་བ་མཐུད་ན། མི་རིགས་ནག་པོའི་གཞི་རྩའི་ཐོབ་ཐང་རྩོད་མཁན་ཌོག་ཊར་ཀིང་ཆགས་ཀྱི་ཡོད་པ་གསུངས་པ་མ་ཟད། ཨ་མི་རི་ཀས་མུ་མཐུད་ནས་བོད་མི་མང་གི་དཀའ་ངལ་སེལ་ཆེད་ཤུགས་རྒྱག་རྒྱུ་ཡིན་ཅེས་གསུངས་ཡོད། The connection between Doctor King and His Holiness is very keen. It's very much in the forefront. It's something that we keep in mind. བགྲོ་གླེང་ནང་གཏམ་བཤད་གནང་མཁན་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་བུ་ཆུང་ཚེ་རིང་ལགས་གཅིག་ཡིན་པ་དང་། ཁོང་གིས་རྒྱ་ནག་དམར་ཤོག་ཚོགས་པ་ནི་དབང་ཆ་རང་ལ་འཐམས་ནས་བསྡད་ཡོད་དུས། ༸གོང་ས་མཆོག་གིས་ཉེ་ཆར་ཆབ་སྲིད་ཀྱི་སྐུ་དབང་མར་མི་མང་གིས་འདེམས་བསྐོ་བྱས་པའི་འགོ་ཁྲིད་ལ་གནང་བ་དེ་ཡིས་རྒྱ་ནག་གཞུང་བཤད་སྟངས་བྱེད་སྟངས་མ་ཤེས་པ་ཞིག་ཆགས་པ་རེད་ཅེས་གསུངས་སོང་། ཡང་ཨ་མི་རི་ཀའི་བོད་དོན་ཐད་དམིགས་བསལ་འབྲེལ་མཐུད་པ་མ་རི་ཡ་ཨོ་ཐེ་རོ་ཡིས་བོད་ནང་ཆོས་དད་རང་དབང་སྲུང་སྐྱོབ་ག་འདྲ་བྱེད་དགོས་པའི་དྲི་བ་ཕུལ་བའི་སྐབས་སུ་ཨ་ཀྱཱ་རིན་པོ་ཆེ་ཡིས། That's a very important and complicated situation there. If you go ཆོས་དད་རང་དབང་གལ་ཆེན་པོ་ཡིན་ཡང་གནད་དོན་མགོ་རྙོག་པོ་ཞིག་རེད། ཕྱི་ནས་བལྟས་ན་ཆོས་དད་རང་དབང་ཡོད་པའི་བཟོ་འདྲ་ཡོད་ན་ཡང་རྒྱ་མིའི་བཤད་ཚུལ་ཞིག་ཡོད་པས། ཕྱིའི་རྣམ་པ་ལྷུག་ལྷུག་ཡོད་ན་ཡང་ནང་ལ་དམ་དྲག་ཟེར་བ་ནང་བཞིན་དམ་དྲག་ཆེན་པོ་ཡོད། བོད་ཀྱི་དགོན་སྡེ་རེ་རེ་ལ་ཆོས་ཕྱོགས་ཀྱི་ལས་དོན་ལྷན་ཁང་བཙུགས་ཏེ་དགོན་པའི་བྱེད་སྒོ་ཚང་མ་རྒྱ་ནག་གཞུང་གིས་སྟངས་འཛིན་བྱེད་བཞིན་པ་རེད། བྱས་ཙང་འོས་སྦྱོར་གསལ་བོ་ཞིག་སྟོན་རྒྱུ་མེད་དེ། བོད་ནང་ཕྱི་རྒྱལ་གྱི་གསར་འགོད་པ་རང་དབང་གི་ཐོག་ནས་འགྲོ་ཐུབ་ན། གསར་འགྱུར་ངོ་མ་སྤེལ་ཐུབ། དེ་ཡིས་ཕན་ཐོགས་ཀྱི་རེད། དེ་ག་ནང་བཞིན་བོད་ཀྱི་དགོན་སྡེ་ཚོས་སྤྱི་ཚོགས་དང་རྒྱལ་ཁབ་གཞན་པ་དང་མཉམ་དུ་རང་དབང་གི་ཐོག་ནས་འབྲེལ་བ་བྱེད་ཐུབ་ན་ཕན་གྱི་རེད་ཅེས་གསུངས་ཡོད། If they all can reestablish that kind of communication and that relationship, maybe will be that helpful. ཨ་རིའི་གྲོས་ཚོགས་ཀྱི་ཚོགས་མིར་སྙན་སེང་ཞུ་མཁན་གཅིག་ནི་བོད་ཀྱི་ཆབ་སྲིད་བཙོན་ཟུར་ངག་དབང་བཟང་སྒྲོན་ལགས་ཡིན་པ་དང་། ཁོང་གིས། བོད་ལ་དཀའ་ངལ་མང་པོ་ཡོད་པའི་ནང་ནས་དཀའ་ངལ་ཆེ་ཤོས་དེ་ཆབ་སྲིད་ཀྱི་དཀའ་ངལ་ཡིན། ཨ་མི་རི་ཀའི་གཞུང་གིས་རྒྱབ་སྐྱོར་དང་རོགས་པ་མུ་མཐུད་ནས་གནང་དགོས་པའི་འབོད་སྐུལ་ནན་པོ་ཞུས་སོང་། ངག་དབང་བཟང་སྒྲོན་ལགས་ནི་བོད་ཀྱི་ཆབ་སྲིད་བཙོན་པ་ཡིན་ཡང་ཨ་མི་རི་ཀའི་གཞུང་གི་གནོན་ཤུགས་འོག་རྒྱ་ནག་གཞུང་གིས་གློད་གྲོལ་བཏང་པ་ཞིག་ཆགས་ཀྱི་ཡོད། ད་ལྟ་ཨ་མི་རི་ཀར་རང་དབང་གི་མི་ཚེ་སྐྱེལ་ནས་ལོ་8་འགྲོ་བཞིན་ཡོད་པ་དང་། ཕྱིའི་ལུང་པའི་རང་དབང་གིས་བོད་ནང་རང་དབང་མགྱོགས་པོ་ཐོབ་ཐུབ་ན་བསམ་པའི་ནུས་པ་སྤྲད་ཀྱི་འདུག་ཅེས་འདི་ག་རླུང་འཕྲིན་ཁང་ལ་གསུངས་ཡོད། ད་ང་ཚོ་སོ་སོའི་ལུང་པའི་ནང་ལོགས་ལ་ཡ་སོ་སོའི་ཐོབ་ཐང་དང་རང་དབང་སྐོར་བཤད་ཡ་གི་གོ་སྐབས་ཅི་ཡང་ཡོད་མ་རེད། ད་དེ་འདྲའི་བཤད་ག་བྱས་ན་ད་ཁྲིམས་ཞེ་དྲག་ཕོག་གི་ཡོད་རེད་པ། ད་བོད་ནང་ལོགས་ལ་སྤྱིར་བཏང་ད་ང་ཚོ་ཆབ་སྲིད་བཙོན་པ་མང་པོ་ཞེ་པོ་ཅིག་ད་དེ་སོ་སོའི་སེམས་ནང་བསམ་ཚུལ་བཤད་པའི་དོན་དག་ལ་སྡུག་སྦྱོང་མཐོང་གི་ཡོད་རེད། སྤྱིར་བཏང་ནས་ད་བོད་ནང་ལོགས་བོད་མི་ཡོངས་རྫོགས་ཆ་བཞག་པ་ཡིན་ན་འཛམ་བུ་གླིང་གི་གནས་སྟངས་སྒང་ཆ་བཞག་ན་བོད་ནང་བོད་མི་ཡོངས་རྫོགས་ད་ཆབ་སྲིད་བཙོན་པ་ཆགས་ཀྱི་ཡོད་རེད། བྱས་ཙང་ད་ད་རེས་ང་མིའི་ལུང་པ་གཅིག་ནང་ལོགས་ལ་ཡ་ནི་སོ་སོའི་རྒྱལ་ཁབ་ནང་ལོགས་བོད་མི་མང་ཚོས་སྡུག་སྦྱོང་ད་ག་ཚོད་མྱང་གི་འདུག་ངོ་སྤྲོད་ཞུ་ཡག་གི་གོ་སྐབས་དེ་འདྲ་ཡོད་དུས་ཙམ་པ་ཨ་ཙི་དངོས་གནས་ད་ཕྱི་ལོགས་རང་དབང་ད་ག་ཚོད་ཡོད་དེ་གང་མགྱོགས་མགྱོགས་ཅིག་ང་ཚོའི་ལུང་པའི་ནང་ལ་རང་དབང་དེ་འདྲ་ཡོང་བ་ཤོག་བསམ་གི་སེམས་འཚབ་ཆེན་པོ་འདུག། གྲོས་ཚོགས་ཁང་ལ་སྙན་སེང་ཞུ་མཁན་གཅིག་ནི་ཝིར་ཇི་ནི་ཡ་གཙུག་ལག་སློབ་གྲྭའི་དགེ་རྒན་ཆེན་མོ་ཇར་མ་ནོ་རེད། ཁོང་གིས། Tibetan language is one of the most important languages in the history of the world. Now, if you look at བོད་ཀྱི་སྐད་ཡིག་ནི་འཛམ་བུ་གླིང་གི་ནང་ནས་སྔ་ནས་ད་བར་སྐད་ཡིག་ཕྱུག་ཤོས་ཤིག་ཡིན་པ་དང་། སྐད་ཡིག་སྲུང་སྐྱོབ་བྱ་ཐུབ་ན་རིག་གཞུང་སྲུང་སྐྱོབ་ཀྱི་གནད་འགག་ལ་ཐུག་གི་ཡོད་ཅེས་གསུངས་སོང་། ད་ངའི་བསམ་བློ་ད་ཨ་རིའི་སྲིད་གཞུང་དེ་བོད་ཀྱི་ནང་ལོགས་གནས་ཚུལ་ག་འདྲ་ཡོད་མེད་ཡག་པོ་ཧ་གོ་ན་ཨ་ནི་ཕན་ཐོགས་ཀྱི་རེད། ཨ་ནི་བྱས་ཙང་དེ་རིང་ད་ང་མང་པོ་ཧ་གོ་གི་མི་འདུག་ཡིན་ནའི་ཨར་ཇ་རིན་པོ་ཆེ་ཕུལ་བྱུང་ཁོང་ད་ཁོ་རང་ཚོ་གང་ག་བོད་ཀྱི་གནས་ཚུལ་ག་འདྲ་ཡོད་མེད་དངོས་གནས་ཧ་གོ་གི་འདུག་ཨ་ནི་དེ་རིང་ཁོང་ཚོ་ཨ་རིའི་སྲིད་གཞུང་གི་འགོ་ཁྲིད་ཁ་ཤས་གལ་ཆེན་པོ་དེ་ཚོ་ཨ་ནི་ཁོང་ཚོ་ཡག་པོ་འགྲེལ་བཤད་རྒྱབ་ཐུབ་སོང་། གཏམ་བཤད་ཀྱི་ལས་རིམ་དེ་གོ་སྒྲིག་བྱེད་མཁན་ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་ཆེད་ཆེས་མཐོའི་ལྷན་ཁང་ཡིན་པ་དང་། ཆེས་མཐོའི་ལྷན་ཁང་གིས་རྒྱ་ནག་ནང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལྟ་ཞིབ་བྱེད་བཞིན་པ་རེད། ཝ་ཤིང་ཊོན་དུ་དུས་འཁོར་དབང་ཆེན་ཆེད་མི་མང་པོ་འཛོམས་ཡོད་པས། དགོང་མོའི་དུས་ཚོད་རིང་བོད་པའི་རོལ་དབྱངས་ཀྱི་འདུ་འཛོམས་ཡང་ཚོགས་ཡོད་པ་རེད། ཉེ་ཆར་འདི་ག་ཝ་ཤིང་ཊོན་དུ་རྡ་རམ་ས་ལ་ནས་འབྱོར་བའི་བོད་ཀྱི་ཟློས་གར་ཚོགས་པས་མི་ལ་རས་པའི་རྣམ་ཐར་འཁྲབ་སྟོན་ཞུས་པའི་སྐོར་བསྟན་འཛིན་ནོར་དབྱངས་ལགས་ཀྱིས་བཏང་པའི་གནས་ཚུལ་དེ་གཟིགས་རོགས་གནང་། རྗེ་བཙུན་མི་ལ་རས་པའི་འཁྲབ་སྟོན་འདི་ནི་སྲོལ་རྒྱུན་གྱི་ལྷ་མོའི་གཞུང་ཁག་དང་མི་འདྲ་བར། ལྷ་མོ་དང་གཏམ་རྒྱུད་གཉིས་ཟུང་འབྲེལ་གྱི་ཐོག་ནས་འཁྲབ་སྟོན་བྱས་པ་ཞིག་ཡིན་པ་དང་། འཁྲབ་སྟོན་གྱི་སྡིངས་ཆའི་བཀོད་སྒྲིག་དང་གློག་རྒྱག་སྟངས་སོགས་ཚང་མ་དེང་དུས་ཀྱི་རྣམ་པ་གསར་བ་ཞིག་གི་ཐོག་ནས་གསར་སྐྲུན་བྱས་པ་ཞིག་རེད་འདུག། བོད་གཞུང་ཟློས་གར་ཚོགས་པས་རྗེ་བཙུན་མི་ལ་རས་པའི་རྣམ་ཐར་འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནང་གི་སྐད་གྲགས་ཆེ་བའི་ཧིལ་ཊོན་ཚོགས་ཁང་ནང་དུ་འཁྲབ་སྟོན་གནང་ཡོད་པ་རེད། དེང་སྐབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱལ་ས་ཝ་ཤིང་ཊོན་ནང་དུ་ཆིབས་བསྒྱུར་བསྐྱངས་བཞིན་ཡོད་པས། རྒྱལ་ས་དེའི་ནང་བོད་དང་འབྲེལ་བའི་བྱེད་སྒོ་ཧ་ཅང་མང་པོ་ཞིག་སྤེལ་འདུག། དེའི་ནང་ནས་མི་ལ་རས་པའི་འཁྲབ་སྟོན་འདི་བྱེད་སྒོ་དེ་ཚོའི་ནང་ནས་གཅིག་ཡིན་པ་རེད། རྗེ་བཙུན་མི་ལ་རས་པའི་འཁྲབ་སྟོན་འདིའི་ངོ་མཚར་ཆེ་བའི་ཁྱད་ཆོས་གཞན་ཞིག་ནི། རྣམ་ཐར་དེའི་འཁྲབ་གཞུང་དཔལ་རྒྱལ་བ་ཀརྨ་པ་མཆོག་གིས་ལྗགས་རྩོམ་གནང་ཡོད་པ་མ་ཟད། འཁྲབ་གཞུང་གི་ཐོག་མའི་འཁྲབ་ཁྲིད་གནང་མཁན་དེ་ཡང་རྒྱལ་བ་ཀརྨ་པ་མཆོག་ཡིན་པ་དང་། ཕྱི་ལོ་2010་ལོའི་ཟླ་བ་དང་པོའི་ནང་གནས་མཆོག་རྡོ་རྗེ་གདན་དུ་བོད་གཞུང་ཟློས་གར་ཚོགས་པས་གཟིགས་འབུལ་ཐེངས་དང་པོ་དེ་ཞུས་ཡོད་པ་རེད། བསོད་ནམས་ཕུན་ཚོགས་ལགས་ནི་བོད་གཞུང་ཟློས་གར་ཚོགས་པའི་ལྷ་མོ་དགེ་རྒན་ཡིན་པ་མ་ཟད། རྣམ་ཐར་དེའི་ནང་མར་པ་ལོ་ཙཱ་བ་འཁྲབ་མཁན་དེ་ཡིན་པ་རེད། ད་རེས་འདིའི་འཁྲབ་ཡག་དེ་100%་དཔེ་གསར་ཡིན་བསམ་གྱི་འདུག། གང་ཡིན་ཟེར་ན། ད་དེང་སང་ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་ཡ། སྔོན་མ་ནང་བཞིན་ལྷ་མོའི་རིང་རྣམ་ཐར་རྐྱང་རྐྱང་དང་ཁ་ནས་ཁ་བཤད་ཅིག་གི་ང་ཚོའི་གཞུང་བཞག་སྟངས་ཀྱི་ལུགས་སྲོལ་དེ་འཁྲབ་བསྡད་པ་ན་མིའི་གི་མགོ་ཚོས་ཡག་ལ་ཡ་དཀའ་ངལ་ཡོད་ཙང་། ཨ་ནི་སྔོན་མ་ང་ཚོ་རྒྱལ་བ་རིན་པོ་ཆེ་གིས་བཀའ་སློབ་གནང་པ་གཞིར་བཟུང་གིས་གཅིག་གིས་ཁྱོད་ཚོས་ཀྱི་ཅིག་སྒྲུང་བཤད་ཡ་དེ་གི་སྐད་ཆ་རང་ཐོག་ནས་མར་བཤད་ཐུབ་ཀྱི་མི་འདུག་གས། གང་ཐུབ་ཐུབ་ཀྱི་མི་མང་གི་སྒྲུང་གོ་ཡ་དེ་བཟོས་ཐུབ་པ་ཡིན་ན་ཨ་ནི་ཕལ་ཆེར་ཡག་ག་མེད་འགྲོ་ཟེར་བཀའ་སློབ་གནང་པའི་རྗེས་ལ་ཡ་ད་ད་ལྟ་ང་ཚོས་ཀྱི་དཔེར་ན་གཏམ་བརྗོད་ཡིན་པའི་བཟོ་འདྲ་བྱས། ཨ་ནི་ཞར་དང་ཞོར་ལ་ཡ་བོད་པའི་གི་ད་ཅིག་ལྷ་མོའི་གི་སྲོལ་རྒྱུན་གྱི་ཁོ་རིག་གཞུང་མ་བརླག་ཡ་ཆེད་དུ་རྣམ་ཐར་ཡོད་པ་དེའི་ནང་ལ་རྔ་སྦུག་གི་ཅིག་དལ་འཁྲབ་མགྱོགས་འཁྲབ་ཡོད་བསྡད་པ། འཁྲབ་ཆས་ཚང་མ་ཨ་ནི་རང་བཞིན་སྔ་མོའི་ནང་བཞིན་གྱི་དཔེ་ལྷ་མོའི་གི་འཁྲབ་ཆས་ཡོད་བསྡད་པ་འདུག་སེ་མཉམ་རུབ་བྱས་བྱས་ད་དེང་དུས་ཀྱི་ལྷ་མོ་བཟོ་འདྲ་འདུག་བཟོས་བྱས་ང་འདུག་སེ་འབུལ་ཞུས་པ་དེ་ཡིན། རྗེ་བཙུན་མི་ལ་རས་པའི་འཁྲབ་སྟོན་འདི་ནི་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་གསར་གཏོད་བྱས་པའི་འཁྲབ་སྟོན་ཆེ་ཤོས་དང་རྒྱས་ཤོས་ཤིག་ཡིན་པ་མ་ཟད། སྒྱུ་རྩལ་གྱི་ཐོག་ནས་བལྟས་ན་ཡང་ཟློས་གར་གྱི་སྒྱུ་རྩལ་ལེགས་ཤོས་ཤིག་ཡིན་པ་ངོས་འཛིན་གནང་གི་འདུག། ང་ཚོས་སྒྱུ་རྩལ་འཁྲབ་སྟོན་པ་བསྟན་འཛིན་ངག་དབང་ལགས་སུ་ད་རིང་གི་འཁྲབ་སྟོན་གནང་སྐབས་ཚོར་སྣང་གང་འདྲ་བྱུང་མིན་སྐོར་ལ་བཀའ་འདྲི་ཞུས་སྐབས། ཕྱིའི་རྒྱལ་ཁབ་ནས་ང་ཚོ་སུ་ལེན་ཡོད་པ་དངོས་གནས་ཀྱི་ང་ཚོ་ད་ལྟ་བ་གཞོན་ནུའི་བོད་པ་ཚོས་སོ་སོའི་རིག་གཞུང་ལ་དངོས་གནས་ཀྱི་ཞེ་པོ་ཅིག་གི་ག་ལ་བར་ད་དོ་སྣང་དང་འདི་ག་ལ་བར་དགའ་སྣང་བྱེད་དགོས་ཡ་ཞིག་གི་ད་འདི་ཅིག་ཞེ་པོ་ཞིག་འདུག་བསམ་སོང་སེམས་ནང་ལ། ཨ་ནི་སྡིངས་ཆའི་སྒང་འཁྲབ་ནས་མ་ཅིག་གཞས་འཁྲབ་ཡོང་དུས་ཙམ་པ་ཅིག་སྤོབས་པ་ལབ་དགོས་ད་སྤོབས་པ་ལབ་དགོས་ར་ག་འདི་ལབ་དགོས་ཅིག་དངོས་གནས་ཀྱི་ཅིག་ནམ་རྒྱུན་དང་མ་འདྲ་གི་ཅིག་ཚོར་སྣང་ཅིག་ཤུགས་ཆེན་པོ་ཞེ་པོ་ཅིག་ལེན་ཡོང་དུས་ཅིག་འཁྲབ་སྟོན་ཙམ་པ་ཤུགས་ཆེ་ད་ང་ཚོ་མ་སོང་ནས་ནུས་ཤུགས་ད་སེམས་གཏིང་གི་གཟུགས་པོའི་ནང་ལོགས་ཀྱི་ད་འཁྲབ་སྟོན་ཡིན་ནའི་ད་ཅིག་རྣམ་འགྱུར་ཐོག་ནས་ཅིག་རང་བཞིན་མེད་པ་ཅིག་ཤུགས་ཆེན་པོ་ཞེ་པོ་ཞིག་ཅིག་ བསྟན་ཐུབ་འདུག་འཁྲབ་སྟོན་གཟིགས་མཁན་རྣམས་བོད་མི་དང་ཕྱི་རྒྱལ་བ་མང་པོ་ཞིག་ཕེབས་འདུག་གཟིགས་མོ་བ་ཚོས་ཡིད་ཚིམ་པའི་རྣམ་འགྱུར་ནས་འཁྲབ་སྟོན་འདིས་མིའི་སེམས་པ་འགུག་ཐུབ་ཀྱི་ཡོད་པ་གསལ་པོ་འདུག་ད་རིང་དེ་ལ་མི་ལ་རས་པ་གི་གཟིགས་མོ་ཅིག་ཟློས་གར་གྲ་སྒྲིག་གནང་དཔེ་མི་སྲིད་ཡག་པོ་བྱུང་སོང་། འདི་བར་དུ་མི་ལ་རས་པ་གི་ལྷ་མོའི་གཞུང་འདི་ལྟ་ཡ་ཐེངས་དང་པོ་ཡིན། ཡིན་ནའི་ལྟད་མོ་སྒྲུང་མང་པོ་ཀློག་མྱོང་། ཨ་ནི་ང་རང་བུ་མོ་ལ་དམིགས་བསལ་ད་རེས་འདི་ཆེད་མངགས་རྐང་བཙུགས་ནས་བུ་མོ་ལ་ཡང་དམིགས་བསལ་ཧ་གོ་ཡ་ཆེད་དུ་རྐང་བཙུགས་ནས་སླེབས། So that's what brought me here, is I saw it in the program. རྗེ་བཙུན་མི་ལ་རས་པའི་རྣམ་ཐར་གྱི་འཁྲབ་སྟོན་དེ་དུས་འཁོར་དབང་ཆེན་གྱི་མཚན་མོའི་མཛད་རིམ་ནང་ཡོད་པར་ཧ་ཅང་དགའ་ཚོར་སྐྱེས་བྱུང་། ངས་རྗེ་བཙུན་མི་ལ་རས་པའི་མགུར་མང་པོ་ཞིག་དབྱིན་ཇིའི་ནང་ལ་ཀློག་མྱོང་ཡིན་པ་ཡིན་ན་ཡང་། དེ་རིང་བོད་མི་ཚོས་རྗེ་བཙུན་མི་ལའི་ལོ་རྒྱུས་དེ་གཞས་དང་ཞབས་བྲོའི་ཐོག་ནས་འཁྲབ་སྟོན་བྱས་པ་དེ་ལྟ་ཡག་གི་གོ་སྐབས་བཟང་པོ་ཞིག་ཐོབ་བྱུང་། So coming tonight to see it, to hear the music, to hear the singing, དེར་དོ་དགོང་གཏམ་རྒྱུད་འཁྲབ་སྟོན་དེར་ཡོང་ནས་གླུ་དབྱངས་ཐོས་པ་དང་འཁྲབ་སྟོན་མཐོང་བ་མ་ཟད། མི་ལའི་རྣམ་ཐར་དེ་བློར་རྟོགས་པ་བྱུང་བའི་སྐབས་སེམས་ལ་ཚོར་སྣང་ཧ་ཅང་གི་དམིགས་བསལ་ཞིག་སྐྱེས་བྱུང་། དུས་རབས་11པའི་ལོ་རྒྱུས་དེ་བྱུང་ནས་ལོ་བརྒྱ་ཕྲག་མང་པོ་ཕྱིན་ཡོད་པ་ཡིན་ན་ཡང་། མར་པ་ཆོས་ཀྱི་བློ་གྲོས་ཀྱི་དངོས་སློབ་རྗེ་བཙུན་མི་ལས་སྡིག་བཤགས་བྱས་ནས་ཚེ་གཅིག་ལུས་གཅིག་ལ་སངས་རྒྱས་པའི་སྒྲུབ་བྱེད་དང་བསླབ་བྱ་དེ་ཚོ་དེང་དུས་ཀྱི་སྤྱི་ཚོགས་དང་འཚོ་བ་ཚང་མར་འབྲེལ་བ་ཐད་ཀར་ཡོད་པའི་སྙན་གྲགས་ཅན་གྱི་ལོ་རྒྱུས་ཤིག་ཡིན་པ་རེད། དོ་དགོང་ཚོགས་ཁང་ཆེན་པོ་དེའི་ནང་གི་རྗེ་བཙུན་མི་ལ་རས་པའི་རྣམ་ཐར་གྱི་འཁྲབ་སྟོན་དང་། དེ་མིན་གྱི་མཚན་ཚོགས་འདྲ་མིན། དེ་བཞིན་སྲིད་དོན་དང་རིག་གཞུང་གི་གཏམ་བཤད་འདུ་འཛོམས་ལ་སོགས་པས། ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་ཆོས་ལ་བཅར་མཁན་ཚོས་གསུང་ཆོས་གྲུབ་པའི་རྗེས་སུ་མཚན་མོ་བོད་ཀྱི་རིག་གཞུང་ལོངས་སྤྱོད་བྱེད་པའི་གོ་སྐབས་མང་པོ་ཞིག་བསྐྲུན་འདུག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་བསྟན་འཛིན་ནོར་དབྱངས་ཀྱིས། རྒྱ་གར་གྱི་གྲོང་ཁྱེར་བོམ་བེ་ནང་ཡང་བསྐྱར་འབར་མདེལ་གྱི་གཏོར་རྒོལ་བྱུང་སྟེ་མི་མང་པོ་ཞིག་འཆི་རྨས་ཀྱི་གནོད་འཚེ་ཕོག་ཡོད་པའི་སྐོར་རྡོ་རྗེ་ཚེ་བརྟན་ལགས་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་རེད། རྒྱ་གར་གྱི་ལྷོ་ནུབ་ཕྱོགས་སུ་ཡོད་པའི་ནོར་སྲིད་དང་ཚོང་ལས་ཀྱི་ལྟེ་གནས། བོམ་བེ་གྲོང་ཁྱེར་གྱི་ས་གནས་ཁག་གསུམ་ལ་སྔ་རྗེས་སུ་འབར་མདེལ་བཀལ་ནས་མི་17ལ་སྲོག་སྐྱོན་དང་། མི་130ལྷག་ལ་རྨས་སྐྱོན་ཕོག་པའི་གནས་ཚུལ་བྱུང་སོང་། ད་སྔ་རྒྱ་གར་གྱི་བདེ་འཇགས་ལས་ཁང་ལ་འབར་མདེལ་གྱི་གཏོར་རྒོལ་བྱེད་མཁན་སུ་ཡིན་མིན་དོགས་པ་བྱེད་ཡུལ་ཙམ་ཡང་མེད་པ་དང་། བོམ་བེ་གྲོང་ཁྱེར་གྱི་མི་མང་གིས་སླར་ཡང་རྒྱ་གར་གྱི་གསང་བའི་ལས་ཁང་དང་བདེ་འཇགས་ལས་ཁང་གི་ལས་འགན་འཐུས་ཤོར་སོང་བ་རེད་ཅེས་སྐྱོན་འཛུགས་བྱེད་ཀྱི་ཡོད་པ་རེད། གཟའ་ལྷག་པའི་ཉིན་བོམ་བེ་གྲོང་ཁྱེར་ལ་འབར་མདེལ་གྱི་གཏོར་རྒོལ་བྱུང་བ་ཐེངས་དང་པོ་མིན་པ་དང་། ཕྱི་ལོ་2008ལོ་ཡང་འཇིགས་སྐུལ་རིང་ལུགས་པ་ཚོས་བོམ་བེ་གྲོང་ཁྱེར་ལ་གཏོར་རྒོལ་བྱས་ནས་མི་166ལ་སྲོག་སྐྱོན་ཕོག་པ་མ་ཟད། སྐབས་དེར་མི་བརྒྱ་ཕྲག་འགའ་ཞིག་ལ་རྨས་སྐྱོན་ཕོག་ཡོད་པ་དང་། རྒྱ་གར་གྱི་ནང་སྲིད་བློན་ཆེན་ཆི་ཏམ་བ་རམ་གྱིས་གསར་འགོད་པ་ཚོར་བཤད་པ་ལྟར་ན། That there was no intelligence input. ཕྱི་ཚེས་13ཉིན་གྱི་གཏོར་རྒོལ་མ་བྱུང་གོང་དུ་རྒྱ་གར་གྱི་གསང་བའི་ལས་ཁང་ཁག་གིས་བོམ་བེ་གྲོང་ཁྱེར་ལ་གཏོར་རྒོལ་འབྱུང་སྲིད་པའི་རྟགས་མཚན་དང་། ཁོང་ཚོས་བོམ་བེ་གྲོང་ཁྱེར་ལ་གཏོར་རྒོལ་གྱི་ཉེན་ཁ་ཡོད་པའི་རྣམ་པ་ཙམ་ཡང་ཚོད་དཔག་བྱེད་ཐུབ་མེད། ད་ཐེངས་ཀྱི་གཏོར་རྒོལ་འདི་སུས་བྱས་པ་ཡིན་རུང་ཧ་ཅང་གསང་བ་དམ་པའི་ཐོག་ཏུ་གྲ་སྒྲིག་བྱས་འདུག་པ་དང་། རྒྱ་གར་གྱི་ཉེན་རྟོག་པ་ཚོས་དོགས་གཞི་ཅན་གྱི་སྤྱི་སྒེར་ཐམས་ཅད་ལ་ཞིབ་འཇུག་དང་རྩད་གཅོད་བྱེད་བཞིན་ཡོད། ང་ཚོས་བོམ་བེ་གྲོང་ཁྱེར་ལ་གཏོར་རྒོལ་བྱེད་མཁན་ཉེས་ཅན་པ་རྣམས་ཁྲིམས་ལ་སྦྱོར་རྒྱུ་ཡིན་ཞེས་བཤད་ཡོད་པ་རེད། ཡིན་ནའང་ནང་སྲིད་བློན་ཆེན་ཆི་ཏམ་བ་རམ་གྱི་བཀའ་མོལ་དེས་རྒྱ་གར་མི་མང་ལ་དོགས་པ་ཡོད་པ་སེལ་ཐུབ་མེད་པ་དང་། དཔེར་ན་རྒྱ་གར་བ་མང་པོ་ཞིག་གིས་ལོ་ངོ་རེ་ཟུང་གོང་དུའང་འཇིགས་སྐུལ་རིང་ལུགས་པ་ཚོས་བོམ་བེ་གྲོང་ཁྱེར་ལ་གཏོར་རྒོལ་བྱས་ཡོད། དེར་བརྟེན་རྒྱ་གར་གཞུང་གིས་ཉེན་རྟོག་པ་བརྒྱ་ཕྲག་མང་པོ་འགྲེམས་འཇོག་བྱས་ནས་བོམ་བེ་གྲོང་ཁྱེར་གྱི་བདེ་འཇགས་སྲུང་སྐྱོབ་དམ་དུ་བཏང་སོང་། ད་ལྟ་སླར་ཡང་བོམ་བེ་གྲོང་ཁྱེར་ལ་གཏོར་རྒོལ་འདི་འདྲ་ཞིག་ཇི་ལྟར་བྱས་ནས་བྱུང་བ་ཡིན་ནམ་ཞེས་དོགས་འདྲི་བྱེད་ཀྱི་ཡོད་པ་དང་། རང་ལོ་33ལ་སོན་པའི་ཨ་ནི་ཏཱ་ར་མ་སི་ཝེ་ནི་ཞེས་པ་ཞིག་གིས་བོམ་བེ་གྲོང་ཁྱེར་གྱི་བདེ་འཇགས་སྲུང་སྐྱོབ་ཡར་རྒྱས་གང་ཡང་སོང་མེད། ང་ཚོ་མི་མང་ལ་རྒོལ་རྡུང་ཕོག་རྒྱུ་སྔར་བཞིན་གཅིག་མཚུངས་ཡིན་ཞེས་བཤད་ཡོད། ད་ལྟ་རྒྱ་གར་གཞུང་ལ་དོགས་པ་ཡོད་སའི་སྤྱི་སྒེར་སུ་ཞིག་གིས་ཀྱང་ཐེངས་འདིའི་གཏོར་རྒོལ་གྱི་ལན་ཁག་ངོས་ལེན་བྱས་མེད་པ་དང་། རྒྱ་གར་གཞུང་གིས་ཀྱང་ཚོད་དཔག་བྱས་ནས་གཏོར་རྒོལ་བྱེད་མཁན་སུ་ཡིན་མིན། སྤྱི་སྒེར་སུ་ཞིག་གིས་གཏོར་རྒོལ་འདི་ཇུས་འགོད་བྱས་ཡོད་མེད་ཐེར་འདོན་བྱེད་ཐུབ་ཀྱི་མེད་པ་དང་། གསར་འགོད་པ་ཚོས་བོམ་བེ་གྲོང་ཁྱེར་གྱི་གཏོར་རྒོལ་དེ་རྒྱ་གར་དང་པ་ཀི་སི་ཐན་གཉིས་ཀྱི་ཞི་བའི་གྲོས་མོལ་བྱ་འཆར་ཡོད་པ་གཏོར་བརླག་བྱེད་པའི་ཆེད་དུ་ཡིན་ནམ་ཞེས་དྲིས་ཚེ། ནང་སྲིད་བློན་ཆེན་ཆི་ཏམ་བ་རམ་གྱིས་ང་ཚོ་དོགས་པ་མེད་ས་གཅིག་ཀྱང་མེད། རྒྱ་གར་གཞུང་གིས་རང་གི་མི་མང་ལ་སྲུང་སྐྱོབ་བྱེད་རྒྱུ་ཨང་དང་པོ་ཡིན། ང་ཚོས་ཉེས་ཅན་པ་རྣམས་རྩད་གཅོད་བྱེད་ཀྱི་ཡོད་པ་དེ་མི་མང་གིས་ངང་རྒྱུན་རིང་ཙམ་བྱེད་དགོས་པ་དང་། པ་ཀི་སི་ཐན་དང་ཨབ་གྷ་ནི་སི་ཐན་འཇིགས་སྐུལ་རིང་ལུགས་ཀྱི་ལྟེ་དབུས་སུ་གྱུར་ཡོད། རྒྱ་གར་ཞི་བདེ་བརྟན་ལྷིང་མེད་པ་དང་མི་གསོད་ཁྲག་སྦྱོར་གྱི་འཁྲུག་རྩོད་ཆེ་བའི་ཁྱིམ་མཚེས་རྒྱལ་ཁབ་དེ་དག་གི་དཀྱིལ་དུ་ཆགས་ཡོད་ཅེས་བཤད་པ་དང་། བམ་པའི་གྲོང་ཁྱེར་གྱི་གཏོར་རྒོལ་འབྱུང་ཡུལ་ཁག་གི་སྲང་ལམ་ནང་དུ་ཁྲག་དང་མེ་འབར་བའི་ཚིག་དྲེག་ཡོད་པ་རྣམས་ཆུ་གཏོར་ནས་གཙང་སྦྲ་བྱེད་ཀྱི་ཡོད་ལ། རྒྱ་གར་བ་མང་པོ་ཞིག་གིས་རང་གི་དགའ་ཉེ་གྲོགས་པོ་དང་གཉེན་ཚན་སོགས་ལ་འཆི་རྨས་ཀྱི་གནོད་འཚེ་ཕོག་ཡོད་མེད་རྩད་གཅོད་བྱེད་ཀྱི་ཡོད་པ་རེད། དོ་དགོང་གི་གསར་འགྱུར་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ཀུན་གླེང་གི་བརྙན་འཕྲིན་གསར་འགྱུར་དང་ཡང་ང་ཚོའི་རླུང་འཕྲིན་གྱི་གསར་འགྱུར་གསན་རྒྱུ་མ་བསྙེལ་བ་གནང་རོགས། ང་ཚོའི་དྲ་རྒྱའི་ཁ་བྱང་ནི་www.voatibetan.com ཡིན། དེ་བཞིན་འཕྲིན་ཐུང་དྲ་རྒྱ་Google་དང་Sohu.com་སོགས་ལ་འཚོལ་ཞིབ་བྱེད་སར་སོང་ནས་བོད་ཡིག་ཐོག་ནས་ཨ་རིའི་རླུང་འཕྲིན་ཁང་ཟེར་ནས་བྲིས་ན་རྣམ་པ་ཚོས་ང་ཚོའི་དྲ་རྒྱ་རྙེད་ཐུབ་ཀྱི་རེད། གསར་འགྱུར་གཟིགས་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།